སོ་ད་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་གནས་མཆོག་བྱ་རྒོད་ཕུང་པོ་རི་ལ་དེ་རིང་ཕྱི་ཚེས་16། ད་འདུག་གནས་མཇལ་ལ་འགྲོ་གི་ཡོད། ད་རིན་པོ་ཆེ་ཞབས་པད་ཏོག་སྐུ་ངལ་དུ་བ་ད་དེ་ནས་ད་ད་ལྟ་བགྲོ་གླེང་ཅིག་མངགས་བྱས་ཏེ་ཁོ་ཡོང་གིན་ཟིག་དུས་དེ། བགྲོ་གླེང་ཨ་རེ། ཨ་ཅག་ཧ་ཡོ་ད་དེ་ནས་ང་ཚོའི་སྦྱིན་བདག་ཁོ་ང་ཚོ་རང་ཅག་རེད་ཤག་དེ་ནས། སློབ་མ་སློབ་མཁན་མང་པོ་འདུག་གནས་མཇལ་ཞུ་མཁན་དཔེ་མང་པོ་འདུག་རྒྱ་གར་དང་། ད་མི་རིགས་གཞན་པ་དེ་འདྲ། དེ་རིང་ང་ཚོའི་རྗེ་བཙུན་སྐུ་ཞབས་སྦྱིན་བདག་ཆེན་ལགས་ཆགས་འདུག་བ། ད་དེ་བྱ་རྒོད་ཕུང་པོ་རི་དེ་ནི་ཧ་ལམ་སྤང་མགོ་100་200་བྱོས་ས་རེད། དེ་ཚང་མ་རྗེ་བཙུན་སྐུ་ཞབས་ཀྱིས་སྒོར་མོ་10་10་10་གནང་གི་ཡིན་གསུངས་འདུག་ར། རྗེ་བཙུན་སྐུ་ཞབས་ཨ་མ་མང་ཞིག་དེ། དེ་རིང་མཆོད་མཇལ་ཞུ་མཁན་མང་ཆེ་རྒྱ་གར་རེད་འདུག་ད། དུ་བ། ཁོ་ན་ལག་པ་གཉིས་ཆ་གཏུབ་ཤིག་ང་མ་གི། དོ་ཆེན་གཞན་པ་ཚོ་ལག་པ་གཉིས་ཆ་གཏུབ་ཡ་ཉན་སྐོར་ད། ལག་པ་གཏུབ་ནས་མང་ང་རག་འདུག་སེམས་ཡ་ཤ། मोमबत्ती, अगरबत्ती। ད་སྤང་མགོ་རྙོག་དྲ་ཚོ་ཞིག་འདུག་སྒོར་མོ་10་ལོ་རྩ་བྲལ་དེ་འདྲ་སྤྲད་ནས། དངོས་གནས་ཁོ་ར། हेलो। जल्दी में भेजो यहाँ से, सरदार बाजार पहुँच गए था। ཁྱེད་ལ་སྤང་མགོ་ག་འདྲ་འདུག་སྤང་མགོ་རྫུན་མ་དེ་འདྲ་འདུག་ཨོ་ཁྱེད། ཨའོ། ཨ་ཅག་རིན་པོ་ཆེ་བཞུགས་ས་གྲ་སྒྲིག་ཅན་ཞིག་བསྡད་འདུག་བ་དེ། ལ། ཧ། འདི་རིག་ས་རེད་ཟེར། ཡོ་ད་དགེ་བཤེས་ལགས་རྣམ་པ་གཉིས། གནས་གཟིགས་བཀྲ་ཤིས་བདེ་ལེགས། ལའོ། ཨོ་ད་ཨོ་སི་ཨོ་སི་དེ་ད། གནམ་གཤིས་ཚ་བོ་ད། ང་ཚོ་ཆུ་ཚོད་10་པ། ཏེས་འགོར་སོང་ར། འདུག་बोला था तब ना, उसका के बात आप ही जानता। आप लोग ཚོང་ཚོང་དང་དེ་ཚོ་ཡག་བཞིན་མ་ད་སེམས་ན། ཡོ་ད། རིན་པོ་ཆེ་འདི་ལ་ཡིན་པ། ཤི་ཤི། ཡ་ཕི་ཡ། དེ་སྐུ་ལས་དུ། དགུང་ལོ་80་80་ཕེབས་ར་ཞབས་པད་དེ་སྐུ་ངལ་དུ། ད་ཕེབས་ཤོག་ཕེབས་ཤོག་ད་དེ། ཨོ་ཡེ་ད་ལས་ཚར་དུ་བ། ད་ཁོ་ན་ཚོ་གནས་མཇལ་ཞུ་ནས་མར་ཕེབས་མི་འདུག་ཁོ་ན་ཚོ་ཤྲི་ལང་ཀ་ནས་ཧ་ཡེ། ད་དེ་ཁོ་ཚོ་པེ་ཤ་སློང་དུས་འདི་མགོ་ལ་ཚུར་གོན་བྱས་ནས་སློང་གི་འདུག་སྐྱོ་པོ་ཡིན་མདོག་མདོག་བྱེད་བྱེད། ཨ་ཅེ་ཡང་ཅེ། ཁུ་ལ་ཁག་མིན་ཏེ། ཨ་ཅེ་ཡང་ཅེ་དེ་བེད་ཁོ་རེ། ལྷག་དཀར་གྱི་ཞབས་ཞུ་འཁྲབ་ར་གཉིས། སྐུ་གཟུགས་ཡག་ཡང་པོ་ཆགས་འདུག་ད། རིན་པོ་ཆེ་ཞབས་བཀྱག་དེ་བསྣམས་བྱས། ཡང་ཏོག་ཧོ་དྲུག་ཏུ་ད་ཆ། ད་དེ་བྱ་རྒོད་ཕུང་པོ་རིའི་གནས་ལ་འབྱོར་འགྲོ་འདུག་ད་ཡིད་གང་ལ་ན་དགེ་སློང་ཟེར་བ་དེ་ནི་འོང་ཕེབས་ཤག་ཨོ་ཁེ། ད་དེ་ནི་ཡ། ད་ཨ་ཅེ་ཡང་ཅེ་ང་གཉིས་འཁྱོག་ཚད་ཞེ་དྲག་བསྡད་ད། ང་གཉིས་ཀུ་ལི་བྱས་ས་ཆ་ག་རེ་ཉོས་ཏེ། ཆུ་ཁྱེར་ཞིག་སྙིང་རྗེ། ཁོ་ཚོ་བེད་སྐོར་ལག་པ་སྟོང་པ་འགྲོ་ས་ཡ། ཨ་ཡ། ད་བྱ་རྒོད་ཕུང་པོ་རི་འགྲོ་འདུག་ཁོ་ཚོ་ཕྲེང་བ་ཞུ་མྱོང་རེད་དེ། ཕྲེང་བ། ཨོ། बहुत माला। बोधी ठेंगा ला। बोधी ठेंगा सब। हाँ। छागो पमरी बोधी ठेंगा ला। अच्छा, अच्छा। ད་དེ་ལ་ཕལ་ཆེར་རྒྱ་རིགས་དེ་ནས་ཟེར་དེ་ལ། ཨོ་ཡོ། ཨ་ཡ། गुरुजी क्या बेचता है? गुरुजी। ओ, फ्रूट बेचता है, फ्रूट। बनाना। ཨོ། བཀྲ་ཤིས་བདེ་ལེགས། नमस्ते, नमस्ते। नमस्ते ལབ་པ་དང་། བཀྲ་ཤིས་བདེ་ལེགས་དགོས་ཚུལ་མི་འདུག་ནེ་པཱལ་ནས་ཕེབས་མཁན། འདི། ཁོ་རང་ཚོ་གནས་མཇལ་ཕེབས་མ་ཕེབས་ཟེར་གི་འདུག नमस्ते। नमस्ते, नमस्ते। नमस्ते जी। नमस्ते। नमस्ते दिदी। गुरुजी, करो ना। ཨ་ལེབ་འགྲོ་དང་། ཨའོ། ཨ་ཅེ་ཡང་ཅེ། དཀའ་ལས་ཁག་སྟ། སྟེ། ཁོ། ད་ཁོང་ཚོ་འགྲོ་བསྡད་ཤག་ད་མི་འདུག་ཁྱེད་མ་ཁྱེད་མ། ཚང་མ་ཡར་འགྲོ་ཚར་ཤག་ཁྱེད་ཚོ་ཚང་མ་འགྲོ་ཚར་ད། ཚང་མ་སྒང་ལ་འགྲོ་སོང་ད། ཨ་ཡོ། ประหยัดโยมอยู่ตั้งหน้า มาจะได้รูปสวยๆ ถ่ายแล้วลูก เดี๋ยวถ่ายภาพก่อน อ้าว ท่านอาจารย์ ท่านอาจารย์ ได้นิมนต์เจ้าค่ะ หนึ่ง สอง สาม དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་འཕགས་དང་ཞབས་ཟུང་སྟོན་པ་སྟོན་པ། འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མི་བསྐྱོད་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དང་སྐྱབས་སུ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་འཕགས་དང་ཞབས་ཟུང་སྟོན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མི་བསྐྱོད་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དང་སྐྱབས་སུ་མཆིའོ། ས་ཆེན་འདི་ལ་གོམ་པ་འདི་སྤོས་ནས། ང་ནི་འཇིག་རྟེན་འདི་ན་ཆོས་སྦྱིན་སོང་། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། གོམ་པ་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་། དེ་བཞིན་གཤེགས་ལ་ཕྱག་དག་པའི་འདོད་ཆགས་བྲལ་བར་འགྱུར། དགེ་བས་ངན་སོང་ལས་གྲོལ་ཞིང་། གཅིག་ཏུ་དོན་དམ་བྱང་ཆུབ། བྱང་ཆུབ་མཆོག་ལ་ཕྱག་འཚལ་ལོ། བགྲོད་ནས་བགྲོད་པའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ། བྱིན་གྱིས་བརླབས་པ་ཡོན་ཏན་དེ། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། པ་ར་ག་ཏེ་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། པ་ར་ག་ཏེ་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ན་མོ་ལ་པ་ལ་ སྟོན་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུས་བྱས་དུས་ན་དོན་གྱི་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་ཡོན་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་ངོམས་པ་མི་ཟད་རྒྱ་མཚོའི་ནང་། ཡེ་ཤེས་ཡན་ལག་རྒྱ་མཚོའི་ཀུན་གྱི་ཡོན་ཏན་རབ་སྟོན་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་རྡོ་རྗེ། བླ་མེད་མཆོག་དང་མཆོད་པའི་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེན། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དང་། ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གྱུར་ནས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། ད་དེ་རིང་ང་ཚོ་བྱ་རྒོད་ཕུང་པོ་རི་གི་གནས་ལ་འདུག་འབྱོར་བྱས། ད་རིན་པོ་ཆེ་ཁོང་རྣམ་ཚོ་ད་8000པ་འདུག་ལྗགས་ཀློག་གནང་གི་འདུག། ད་རེས་ཁ་སང་རྒྱ་གར་མང་པོ་ཞིག་སླེབས་འདུག་འདི་ག་ལ། གནས་མཇལ་ཞུ་མཁན། ད་ཕ་ནས་ཡར་ཅིག་འགྲོ་ན་ཡིན་གང་ད་ནི་འཇར་པན་གྱི་སྒང་ལ་མཆོད་རྟེན་ཅིག་ཡོད་ཨ། འོ་དེ་ཚོ་སླེབས་འདུག་ཨ། ད་ང་ཚོ་དེ་ལ་མ་འགྲོ་ནས་ལོ་མང་པོ་ཞིག་འགྲོ་སོང་། ད་ཡིན་གང་ལ་ག་འདྲས་ཆགས་ཡོད་ན། ད་གནས་གཙོ་བོ་འདི་བརྩི་གི་འདུག་ཨ། གང་ཡིན་པ་དེ་ནི་འཕགས་པ་གནས་བརྟན་རབ་འབྱོར་གྱིས་ལེགས་པར་སྨྲས་པའི་ཆོས་ཀྱི་དོན་དེ་ཤེས་ལ་རབ་ཏུ་བྱའོ། བཅོམ་ལྡན་འདས་དེའི་སླད་ཕྱིན་ད་ཅི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་དང་མ་བྲལ་བ་དང་། བྱང་ཆུབ་སེམས་དཔའ་ཆེན་པོ་གང་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གནས་པ་དེ་གནས་པ་དེ་ནི་དེ་བཞིན་གཤེགས་པ་ལྷག་པར་འཛིན་ཏེ། ཇི་ལྟར་ཞིང་ཁམས་དག་ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། དེ་བས་ཏེ་བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འདི་བསླུ་བ་མེད་པའི་བདེན་པ་དང་། བདག་གིས་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། Okay. ཨ་ལེ། རེད། གནོད་ཆུང་། རེད། ལའོ། ཨ་ལེ། ད་རིན་པོ་ཆེ་གིས་པུས་མོ་ནད་པ་ཚོ་ལ་ཡ་ཊེག་ནིག་ཅིག་བསླབ་གནང་སོང་ད། ལགས་སོ་ལགས་སོ། དོ་རྒྱ་ཡ་མར་ཕེབས་དུས་ཙམ་པ་རྒྱབ་ཤིག་རྒྱག་ནས་ཕེབས་པ་རེད། ཨ་ནི་ཞབས་པུས་སྙུང་ཡ་ལ་ཏོག་ཙམ་ དྲག་ཡོད་རེད། དྲག་ཡོད་རེད་གསུང་གི་འདུག། ད་ཅི་འདི་གི་ཡིན་ད་ག་འདྲ་དེ། ཨོ་འདུག་སེ་འགྲོ་དེ། ཁྱད་པར་འདུག་ཨོ་འདུག་གཟབ་གཟབ་མ་བྱས་ན་ད་གི་ལོག་དང་ལག་པ་འཇའ་བོ་འཇུ་མི་ཤེས། ད་དེ་རིང་བྱ་རྒོད་ཕུང་པོ་རིའི་སྒང་ལ་ང་ཚོ་གནས་མཇལ་དཔེ་ཡག་པོ་བྱུང་སོང་། ད་ད་ལོ་དགེ་བཤེས་ཀྱི་མཚན་རྟགས་བཞེས་ཚར་གྲུབ་ཚར་རེད། ཡང་དེ་ད་ང་ཚོ་ཀོ་པན་དགོན་པའི་ཨ་ནི་དགེ་བཤེས་ལགས་གཅིག་བྱས། ཨ་ནི་ང་ཚོ་ཐུབ་བསྟན་ཤེས་རབ་ལགས་བྱས། རིན་པོ་ཆེ། ཨ་ཅེ་དབྱངས་ཅན་ང་ཚང་མ་དཔེ་ཡག་པོ་བྱུང་སོང་། མ་ཤོང་ནི་ཡ། རིན་པོ་ཆེ། ཨ་ཙི་དེ་གི་གནས་སྐོར་ཚར་ཚུལ། གནས་སྐོར་ཚར་ཡིན་པས། ཡ་ཡ། ཨོ་ཡ། ཡོ་དགེ་བཤེས་ལགས། གནས་མཇལ་ག་འདྲ་བྱུང་སོང་། ཧ་ལས་པའི་ཧ་ལས་ཡག་པོ། ཧ་ལས་པོ་བྱུང་སོང་། གནམ་གཤིས་དེ་ཡག་ག་ཞིག་བསྟན་སོང་། ལགས་སེ། ཨ་ནི་ཡོ་ལྷོད་ལྷོད་བྱས་བྱས་8000པ་ཀློག་ཡ་རེད། ཤེས་རབ་སྙིང་པོ་འདོན་ཡ་རེད། དཔེ་མི་སྲིད་ཡག་པོ་ཆགས་སོང་། ཨོ་ལགས་སོ། དངོས་གནས་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་བྱས་ཏེ། ཨོ་ལགས་སོ། ང་ཁ་སང་ཇོ་བོ་རིན་པོ་ཆེ་སེ་ར་ལ་སླེབས་ནས་ད། ངས་ཐུབ་བསྟན་གྲགས་པ་དང་ཐུབ་བསྟན་ཤེས་རབ་གཉིས་ཆ་སྐད་ཆ་དྲིས་ད། ཨ་ཁ། ཀླུ་ཐུབ་བསྟན་ག་དུས་སླེབས་ཀྱི་རེད། ཁྱོད་སླེབས་སོང་ན་ད་དགེ་བཤེས་ལགས་ང་ཁྱོད་རང་སྐད་བཏང་རེད་ཟེར། ཨོ་སོ། སོ་ད་ང་ཚོ་ད་ལྟ་ནཱ་ལེནྡྲ་སླེབས་སོང་། ད་ཡང་དེ་ལ་པཱས་ཐོག་འདུག་ཨ། ད་གཞོན་འདི་ནས་ཝིལ་ཆེར་གཡར་ཡ་འདུག་ཨ། དེ་དགོང་དྲོ་ནས་ད་རིན་པོ་ཆེ་ལྷོད་ལྷོད་བྱས་ཕེབས་ཤིང་། ཞབས་པད་སྒུག་ལེ་འདུག་ཨ། ནས་དེ་རྒྱ་ཆེན་པོ་སྐོར་རྒྱག་ཡོད་ད་དེ་ནས། ཐུབ་བསྟན་ཤེས་རབ་ལགས་དེ་རིང་ཕེབས་ཡག་པོ་ཐོག་སོང་ད་གནས་མཇལ། གླིང་ག་ནང་ནས་ཡོང་ཡ་ཅེས་མི་འདུག་ཐུབ་བསྟན་འཕྲིན་ལས། ཐུབ་བསྟན་ཤེས་རབ་ཨ་ཙི། ཁྱེད་མིང་ཞིག་ཏུ་བེར་འཁྲུག་འགྲོ་ན། ད་དེ་ནས་ཡ་ད། ཁོ་རེ་ངོར་ད། ཡ་ཅེ་འདི་གི་ཞིག་ད་བེད་ཁོ་ར། རང་དབང་མེད་པ་ཁོ་སྐུ་ཕྱག་ཕུལ་ཅིག་གནས་སྒོ་འཛུལ་མ་འཛུལ་ནས་བེད་ཁོ་ར། ཕྱག་རྐྱང་ཕྱག་འདི་ཕུལ་ཅིག་དེ་ཚོའི་གནས་མཇལ་ཡོང་མཁན་རྒྱ་གར་མང་པོ་བཞུགས་ཏེ། རྒྱ་གར། ག་བ་འགྲོ་ན་རྒྱ་གར་རེད་འདུག་གསར་པ་བཟོས་ལབ་པ་རེད། ད་དེ་ནས་ཡ་དེ་གཅིག་དེ་གཅིག་འདུག་ག་རེ་ཟེར་དགོས་རེད། གནས་དེ་ཚོ་ཡ་བསྐྱར་གསོ་གྲུབ་བྱུང་ཡ་སྔོ་པོ་འདུག་ཨ་ལས་དགོན། ད་དེ་གནས་མཇལ་ཕེབས་མཁན་རྒྱ་གར་མང་པོ་བཞུགས་ལེགས་ད། ད་ཕ་གི་རྒྱབ་ལོགས་དུ་བ་མང་པོ་མཇལ་འདུག་ད་དེ་ནས་ཕར་འགྲོ་ཐུབ་མ་སོང་། རིན་པོ་ཆེ་ཕེབས་ཐུབ་མི་འདུག་ད་ང་ཚོ་དེ་རིང་དུས་ཚོད་ཕྱི་པོ་ཆགས་སོང་། དེ་ཆུ་ཚོད་3་པ་ཡོལ་འགྲོ་འདུག་ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ། ཕྱོགས་མཐའ་གཏུགས་པའི་སྙིང་རྗེའི་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ངེས་པ་རྙེད་སྐྱེ་ཞིང་སྐྱེ་བར་བསླབ་བརྩོན་ལྡན་པའི་སྡེ། ལེགས་ཐོབ་བཤེས་དང་གྲུབ་པའི་ལུང་དུ། མཛད་ཅིང་སྤེལ་ལ་ཤིང་རྟ་ཆེན་པོ་ལ། མཚུངས་པར་བསྟེན་ལ་བྱ་བ་ཞི་བར། འདོད་ལྡན་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བས་བསྐྲུན་ཏེ་ལོ་ཚོགས་ཡངས་པ། དམ་པའི་མཁས་གྲུབ་རབ་ཏུ་འཕེལ་བ་ཡི། འཛམ་གླིང་ས་ཆེན་རྟག་ཏུ་འཛིན་གྱུར། དེ་དོན་མདོ་སྔགས་ཡོངས་རྫོགས་ས་ལམ་སྒྲུབ། དོན་གཉེར་ལྷུན་གྲུབ་རྣམ་མཁྱེན་རྒྱལ་བའི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའི་ཇི་སྲིད་འགྲོ་བའི་དོན་བྱེད་ཤོག། གདན་གྱི་རི་བོ་བར། བྱམས་མགོན་སྙིང་རྗེའི་དབང་པོ་ཤར་བའི་ཚེ། བདག་གི་བློ་གྲོས་པདྨ་ཁ་ཕྱེ་ནས། སྐལ་བཟང་བུང་བའི་ཚོགས་རྣམས་འཚོ། དེ་ཚེ་རྒྱལ་བ་བྱམས་པ་རབ་ཏུ་འགྱུར། ཕྱག་གཡས་བདག་གི་མགོ་ལ་བཞག་བཞིན་དུ། བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན་ནས། འགྲོ་ཀུན་དོན་དུ་སངས་རྒྱས་ཉིད། བྱང་ཆུབ་སྒྲུབ་པའི་ཚེ་རབས་ཀུན་ཏུ་ཡང་། དུས་གསུམ་རྒྱལ་བ་སྲས་ཆེན་ཐམས་ཅད་ཀྱི། རླབས་ཆེན་སྤྱོད་པ་ཇི་སྙེད་མཆིས་པ་ཀུན། གཅིག་ཏུ་བསྡུས་ནས་ཚུལ་བཞིན་དུ། ལེགས་བཤད་རོལ་མོ་འདྲ་བའི་ལུང་གིས་བསྐུལ། རྣ་མཆོག་གསེར་གྱི་ཡུ་བ་ལ་བརྟེན་ཅིང་། བསླབ་གསུམ་ནོར་བུའི་ཏོག་གིས་རབ། བསྟན་པའི་རྒྱལ་མཚན་ཕྱོགས་བཅུར་ཚུགས་པར་ཤོག། ཕན་བདེར་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིང་། རྟག་ཏུ་བྱམས་པ་རྣམ་གསུམ་ཀུན། འདོད་ལྡན་བྱམས་པ་དཔུང་གིས་འཇོམས་པ་དང་། འགྲོ་ཀུན་བྱམས་པའི་སྟོབས་ཀྱིས་སྐྱོང་མཛད་པའི། དགྱེས་པའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། གནས་ངན་ལེན་པ་རྟག་ཏུ་སྤང་བྱས་ནས། རྒྱལ་བ་བྱམས་པའི་ཞབས་དྲུང་དུ་སྐྱེ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིང་། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་། སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ནི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་འདི་འདྲ་བླ་མའི་དྲིན། དགེ་བ་འདི་ཡིས་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། ཕན་ཚུན་དེ་ཡི་བསྟན་པ་སྲུང་བའི་དོན། ངན་རྟོག་རླུང་གིས་རྣམ་པར་མི། བརྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡེ་ཤེས་སྙིང་པོ་རྟག་ཏུ་གང་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ།